གསེར་རིའི་ཐོག་གི་སྲས་མོ། མ་རྩོམ། ཨན་ཐུ་ཧྲན། གནའ་སྔ་མོ་སྔ་མོ་རྒྱུ་ནོར་ལོངས་སྤྱོད་ཧ་ཅང་ཕྱུག་པོ་ཡོད་པའི་རྒྱལ་ཁབ་ཅིག་ཡོད། རྒྱལ་ཁབ་དེའི་རྒྱལ་པོ་དང་བཙུན་མོ་གཉིས་ནི་རྒན་འཁོགས་ཡིན། ཁོ་གཉིས་ལ་སྲས་གཅིག་ཡོད། ཁོང་ནི་ཆང་ས་རྒྱག་ཡག་གི་ལོ་ཚོད་ལ་སླེབས་ཡོད། རྒྱལ་སྲས་དེས་སྲས་མོ་ཡག་པོ་ཞིག་རང་ཉིད་ཀྱི་བཙུན་མོར་ལེན་དགོས་བསམ་ནས། འཛམ་གླིང་གི་ས་ཕྱོགས་གང་སར་བཙུན་མོ་འཚོལ་དུ་ཕྱིན་པ་རེད། ལམ་བར་དུ་སྲས་མོ་ཡིན་ཟེར་མཁན་གྱི་བུ་མོ་མང་པོ་ཐུག་ཀྱང་། རྒྱལ་སྲས་དེས་ཁོ་ཚོ་སྲས་མོ་ངོ་མ་ཡིན་མིན་ཤེས་མ་ཐུབ་ནས་སེམས་པ་སྐྱོ་ཞིང་ཕྱིར་ཕོ་བྲང་དུ་ལོག་དགོས་བྱུང་བ་རེད། ཉིན་ཞིག་གི་མཚན་མོར་འབྲུག་སྐད་བརྒྱབ་པ་དང་། གློག་ཀྱང་དམར་ལྷེམ་ལྷེམ་དུ་འཁྱུགས་ཤིང་ཆར་པ་ཤུགས་ཆེན་པོ་བབས་པའི་སྐབས། ཕྱི་ལོགས་ནས་མི་ཞིག་གིས་ཕོ་བྲང་གི་སྒོ་བརྡུངས་པ་རེད། ཡབ་རྒྱལ་པོས་སྒོ་ཕྱེ་ནས་ལྟ་སྐབས། སྒོའི་འགྲམ་ལ་མགོ་ཡི་རྩེ་ནས་རྐང་པའི་མཐིལ་བར་ཆར་ཆུས་སྦངས་པའི་བུ་མོ་ཞིག་ལངས་བསྡད་ཡོད་པ་མཐོང་བ་རེད། བུ་མོ་དེ་ནི་སྤྲང་མོ་ཞིག་དང་འདྲ་བར་ལྟ་སོ་གང་ཡང་མེད་ཀྱང་། བུ་མོ་དེས་མོ་རང་ངོ་མ་སྲས་མོ་ཡིན་ཞེས་བཤད། ཡུམ་གྱི་སེམས་ལ་བུ་མོ་དེ་སྲས་མོ་ངོ་མ་ཞིག་ཡིན་མིན་བརྟག་དཔྱད་བྱས་པ་ཡིན་ན་ཤེས་ཀྱི་རེད་བསམ་ནས་ཁ་ནས་གང་ཡང་བཤད་མེད། ཡུམ་གྱིས་གཟིམ་ཆུང་ནང་དུ་ཕྱིན་ཏེ་མལ་ཆས་ཡོད་ཚད་ཚུར་བླངས་ནས། མལ་ཁྲིའི་སྟེང་དུ་སེན་རིལ་རྡོག་རྡོག་ཅིག་བཞག་པ་རེད། དེ་ནས་ཁོ་མོས་སེན་རིལ་རྡོག་རྡོག་དེའི་སྟེང་ལ་གདན་20བརྩིགས་ནས་བཏིངས། གདན་དེའི་སྒང་དུ་བྱ་སྤུའི་ཉལ་ཆས་20བརྩིགས། དེའི་སྟེང་དུ་བུ་མོ་དེ་ཉལ་བཅུག་པ་རེད། མཚན་མོ་དེར་མལ་ཁྲི་དེའི་སྟེང་ཉལ་བ་ཙམ་ལས་མཚན་གང་པོར་གཉིད་མ་ཁུག་པ་རེད། ཉིན་རྗེས་མའི་ཞོགས་པ་དེར་ཡུམ་གྱིས་སྲས་མོ་ཁོང་ལ། མདང་དགོང་གཉིད་ཡག་པོ་ཁུག་བྱུང་ངམ་ཞེས་དྲིས་པའི་ལན་དུ། སྲས་མོས། གཉིད་རྦད་དེ་ཡག་པོ་ཁུག་མ་བྱུང་། མལ་ཁྲི་དེའི་སྟེང་དུ་རྡོག་རྡོག་མཁྲེགས་པོ་ཞིག་ཡོད་པ་འདྲ། ང་ལ་ན་ཟུག་དྲག་པོ་བཏང་ནས་མཚན་གང་གཉིད་ཁུག་མ་བྱུང་ཞེས་བཤད། ཡུམ་གྱིས་སྐད་ཆ་དེ་གོ་བ་དང་། སེམས་ནང་དགའ་སྣང་སྐྱེས་པ་རེད། རྒྱུ་མཚན་ནི། གདན་བརྩེགས་མ་20དང་བྱ་སྤུའི་ཉལ་ཆས་20བརྩེགས་པའི་འོག་ཏུ་སེན་རིལ་བཞག་པ་དེ་ཚོར་ཐུབ་མཁན་དེ་ནི་སྲས་མོ་ངོ་མ་ཞིག་ཡིན་པ་ངེས་པ་རེད། བུ་མོ་ཕལ་པས་དེ་འདྲ་ཚོར་མི་ཐུབ་བསམ་པ་རེད། དེ་ལྟར་རྒྱལ་སྲས་ལ་སྲས་མོ་ངོ་མ་ཞིག་རྙེད་ནས་ཡབ་རྒྱལ་པོ་སྐུ་གཤེགས་རྗེས་རྒྱལ་སྲས་ཀྱིས་རྒྱལ་སྲིད་བཟུང་ནས་རྒྱལ་ཁབ་སྟོབས་འབྱོར་མངའ་ཐང་རྒྱས་པ་བསྐྱངས་པ་རེད།